ྋགོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལར་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་གནང་འདུག། ཨ་མི་རི་ཀའི་དམངས་གཙོ་གོང་འཕེལ་ཚོགས་པའི་2019ལོའི་དམངས་གཙོའི་བྱ་དགའ་དེ་བོད་མི་བཀྲས་མཐོང་ལྷ་སྒྲོན་ལགས་སུ་གནང་སོང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་ཁྲིམས་གཏུག་བྱས་པའི་ཁ་མཆུ་ཨང་20པའི་ཉན་ཞིབ་ཐོག་མར་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་3དང་ཕྱི་ལོ་2019ཕྱི་ཟླ་དྲུག་པའི་ཚེས་6གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་དྲུག་པའི་ཚེས་4ཉིན་མོ་དེ་ནི་འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་རྒྱལ་ས་པེ་ཅིན་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་ཐོག་སློབ་ཕྲུག་དང་གཞོན་སྐྱེས་དམངས་གཙོ་ལས་འགུལ་བ་བརྒྱ་ཕྲག་མང་པོ་དམར་བསད་བཏང་ནས་ལོ་30འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་ལྟར། དེ་ཉིན་ཧོང་ཀོང་ནང་མི་མང་ཆིག་འབུམ་བརྒྱད་ཁྲི་ཙམ་འདུ་འཛོམས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་ནས་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་གྱི་དོན་རྐྱེན་ལ་དྲན་གསོ་ཞུས་ཡོད་པ་དང་། ལས་འགུལ་འདི་བཞིན་དམངས་གཙོ་དོན་གཉེར་བ་རྒན་རབས་ཁག་ཅིག་གིས་གོ་སྒྲིག་ཞུས་པ་དང་། ཁོང་ཚོས་དོན་རྐྱེན་དེའི་འོག་རྐྱེན་འདས་སུ་ཕྱིན་པ་ཚོའི་ནང་མིར་དྲང་བདེན་གྱི་གུན་གསབ་དང་རྒྱ་ནག་དམངས་གཙོའི་ལམ་ལུགས་སུ་བཅོས་བསྒྱུར་གཏོང་དགོས་པ་སོགས་ཀྱི་ཞུ་སྐུལ་གནང་འདུག། ཨ་མི་རི་ཀའི་ས་ཁུལ་འདྲ་མིན་མང་པོར་ཡང་རྣམ་པ་འདྲ་མིན་གྱི་སྲུང་བརྩི་ཞུས་ཡོད་ཅིང་། ཨ་རིའི་གྲོས་ཚོགས་ཀྱི་མདུན་དུ་པེ་ཅིང་གནམ་བདེ་སྒོ་མོ་ཆེ་ཡི་དྲུག་བཞིའི་དམངས་གཙོའི་ལས་འགུལ་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་ལོ་ངོ་30འཁོར་བའི་དྲན་གསོའི་འདུ་འཛོམས་གནང་ཡོད་ཅིང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་རྒྱ་ནག་གཞུང་གིས་ཕྱི་ལོ་1989ལོར་གདུག་རྩུབ་ཀྱི་བྱ་སྤྱོད་སྤེལ་བ་དེ་ནི་འཛམ་གླིང་ཡོངས་ལ་ངོས་འཛིན་བྱས་ཏེ་ཐེར་འདོན་གནང་དགོས་པའི་གལ་ཆེའི་གནད་དོན་ཞིག་ཡིན་པ་གསུངས་ཡོད་པ་རེད། གནས་ཚུལ་འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ལ་གཟིགས་རོགས་གནང་། Chinese government, you may be in the crowd, you may be down the street, but I want you to hear what I have to say. ཨ་མི་རི་ཀའི་གྲོས་ཚོགས་མདུན་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་དེ་བྱུང་ནས་འདི་ལོ་ལོ་ངོ་30ཏག་ཏག་འཁོར་གྱི་ཡོད་པ་དང་། འདི་ག་གྲོས་ཚོགས་མདུན་ཐང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། རྒྱ་ནག་ནང་འདས་པའི་ལོ་30འི་རིང་ད་དུང་ཡང་གྲངས་ཉུང་མི་རིགས་ཚོར་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པ་གསུངས་སོང་། And the heroism of the Tiananmen Square protesters. དེ་ཡང་ཕྱི་ལོ་1989ཕྱི་ཟླ་དྲུག་པའི་ཚེས་4ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཐོག་ལ་སློབ་ཕྲུག་ཁྲི་ཚོ་བརྒལ་བས་རྒྱ་ནག་གཞུང་ལ་རྔམ་སྟོན་ངོ་རྒོལ་གནང་ནས་མི་སེར་ཁྲག་སྦྱོར་བྱས་ཏེ་ལོ་30འཁོར་བ་དང་། ད་དུང་ཡང་རྒྱ་ནག་གཞུང་གིས་རྒྱ་ནག་མི་མང་ཚོར་བཙན་གནོན་བྱེད་ཀྱི་ཡོད་པ་གསལ་སྟོན་ཡོང་བ་ཆེད། ཨ་རིའི་གྲོས་ཚོགས་མདུན་ཐང་དུ་དམར་པོའི་རིང་ལུགས་འོག་གི་གནོད་འཚེ་ཕོག་སའི་མི་མང་རྗེས་དྲན་ཚོགས་པས་གོ་སྒྲིག་བྱས་པའི་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། Or we're for the man who ordered the tanks on the kids. We're for the man before the tank. I think we can དེ་སྔ་ཕྱི་ལོ་1989ལོར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་ནག་གི་མི་སེར་ཞིག་འབར་མདེལ་སྣུམ་འཁོར་མདུན་ལངས་ནས་བསྡད་པའི་འདྲ་པར་ཞིག་ཡོངས་གྲགས་སུ་ཀྲེང་མེན་ཞུ་བ་དེའི་གཟུགས་བརྙན་ཞིག་ཡོངས་སུ་ཕྱིར་འདོན་གྱིས་ཉིན་མོ་དེ་དྲན་གསོ་ཞུས་གནང་སོང་། འདུ་འཛོམས་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། We must remember because China still tries to deny these heroes their history. ང་ཚོའི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་མུ་མཐུད་དྲན་གསོ་ཞུ་དགོས་ཀྱི་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ད་དུང་ཡང་དོན་རྐྱེན་དེ་ཚོར་ཁས་ལེན་བྱེད་ཀྱི་མེད་པ་དང་། རྒྱ་ནག་གཞུང་གིས་ཕྱི་ལོ་1989ལོར་སྤེལ་བའི་བྱ་སྤྱོད་དེ་ནི་འཛམ་གླིང་གིས་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་ཡིན་པ་དང་། རྒྱལ་སྤྱིའི་མི་མང་ཚོས་དེར་སྣང་མེད་དུ་གཏོང་རྒྱུ་མེད་པ་རེད། The Tibetan people whose religion, culture and language is under threat by the Chinese government. ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྐད་ཡིག་ཉེན་ཁའི་འོག་བཅུག་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་གསར་འགོད་པ། དམངས་གཙོ་དོན་གཉེར་བ། ཁྲིམས་རྩོད་པ་སོགས་མི་སེར་མང་པོ་དམར་གསོད་གཏོང་ཡོད་པ་ཚང་མར་དྲན་གསོ་ཞུས་པ་དང་། ཁོང་ཚོའི་འཐབ་རྩོད་དེ་ཚོ་མུ་མཐུད་ནས་མཇུག་སྐྱོང་བྱེད་རྒྱུའི་དམ་བཅའ་བཞག་ཡོད། In honor of all those who died for democracy in Tiananmen Square and around the world, we pledge to preserve their memory and to continue their fight. I'm so proud to have heard the ཡང་སྐབས་དེར་དྲུག་བཞིའི་དོན་རྐྱེན་གྱི་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཨ་མ་ཚོར་ཆེ་བསྟོད་ཞུ་ཆེད། ཁོང་ཚོར་Truman Reagan Freedom Medal ཞེས་པ་ཊུ་མེན་རི་གན་རང་དབང་གཟེངས་རྟགས་དེ་ཕུལ་གནང་སོང་། ད་རེས་འདུ་འཛོམས་ཐོག་གནམ་བདེ་སྒོ་མོའི་དོན་རྐྱེན་འོག་འདས་གྲོངས་སུ་གྱུར་བའི་ཨ་མ་ཚོར་དངོས་སུ་སླེབས་ཐུབ་མེད་ཀྱང་། ཁོང་ཚོས་རྒྱ་ནག་ནང་དམངས་གཙོའི་འཐབ་རྩོད་དེ་མུ་མཐུད་དེ་མཇུག་སྐྱོང་བྱེད་རྒྱུ་ཡིན་ཀྱང་། ནུབ་ཕྱོགས་ནང་གི་རང་དབང་ཡོད་པའི་རྒྱལ་ཁབ་ཚོས་ཕྱི་ལོ་1989་ལོའི་དོན་རྐྱེན་དེར་རྒྱ་ནག་གཞུང་རང་ལ་འགན་འཁྲི་ཡོད་པའི་ཐད་ཕྱག་ལས་ཡིད་ཚིམ་པ་གནང་མེད་པར་བརྡ་ལན་བཏང་འདུག་ད་དུང་བརྡ་ལན་འདིའི་ནང་རང་དབང་ལ་དགའ་མཁན་རྒྱལ་སྤྱིའི་མི་མང་ཡོངས་ནས་རྒྱ་ནག་གིས་བཤད་པའི་རྫུན་དེ་ཚོ་ཁ་གཏོར་གཏོང་དགོས་ལ། དེ་ཚོ་ཁ་ནས་བརྗོད་པ་ཙམ་མ་ཡིན་པར་དོན་དངོས་སུ་ལག་བསྟར་གནང་དགོས་ཀྱི་ཡོད། གང་ཡིན་ཟེར་ན། རྒྱ་ནག་གཞུང་གི་བཙན་གནོན་དེ་ཚོ་ད་ལྟ་ཡང་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག་རྩ་བའི་ད་རིང་གི་དུས་ཚིགས་འདི་དང་བསྟུན་སྔ་དྲོ་ཆུ་ཚོད་10་པའི་ཐོག་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་ཡོད་པ་དང་། འདས་པའི་ལོ་30་འི་རིང་རྒྱ་ནག་ནང་དྲག་གནོན་རིམ་འགྱུར་ཐད་ཞིབ་བཤེར་ཞེས་པའི་བརྗོད་གཞིའི་ཐད་གྲོས་ཚོགས་གསན་ཞིབ་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཊོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་བིའོ། དེ་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་ཊོ་ཕར་སི་མིད་བཅའ་བཞུགས་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། China, and that also includes Tibet and Hong Kong, Beijing. ཕྱི་ལོ་2017་ལོར་ཐོག་མར་གྲོས་ཚོགས་ནང་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཞི། Reciprocal Access to Tibet ལ་སྤྱི་མོས་ཐོག་རྒྱབ་སྐྱོར་ཐོབ་ནས། ད་ལྟ་དེར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ་བཅའ་ཁྲིམས་སུ་བསྒྱུར་ཡོད་པ་དེ་ནི། བོད་ནང་བོད་མི་ཚོར་བཙན་གནོན་བྱས་པ་དེ་ཚོར་རྒྱ་ནག་གཞུང་རང་ལ་འགན་འཁྲི་ཡོད་པ་མཚོན་གྱི་ཡོད་གསུངས་སོང་། ད་དུང་གྲོས་ཚོགས་གསན་ཞིབ་ཐོག་རྒྱལ་ཡོངས་དམངས་གཙོ་གོང་འཕེལ་བསྟི་གནས་ཁང་གི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་འགན་འཛིན་ཤཱན་ཏི་ཀ་ལ་ཐིལ་དང་། རྒྱ་ནག་དམངས་གཙོ་གོང་འཕེལ་ཐའེ་ཝན་ཚོགས་པའི་སློབ་ཕྲུག་འགོ་ཁྲིད་ཝེར་ཀ་ཤི་བཅས་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་འཕྲད་པའི་དཀའ་ངལ་ཁག་ཅིག་ལ་གསལ་སྟོན་གནང་སོང་། གསར་འགྱུར་འདི་ཨ་རིའི་གྲོས་ཚོགས་མདུན་ནས་པར་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་ཐོག་སློབ་ཕྲུག་སྣེ་ཁྲིད་པའི་དམངས་གཙོ་ལས་འགུལ་སྤེལ་མཁན་ཐོག་དྲག་གནོན་བྱས་པའི་དོན་རྐྱེན་ཐད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་བྱ་སྤྱོད་ཡིན་པའི་སྐྱོན་བརྗོད་གནང་བ་དང་ཆབས་ཅིག་དྲག་གནོན་གྱི་བྱ་སྤྱོད་དེའི་ནང་མི་ཇི་ཙམ་རྐྱེན་འདས་སུ་ཕྱིན་ཡོད་པའི་གྲངས་འབོར་ཇི་ཡིན་ཕྱིར་བསྒྲགས་དགོས་པའི་སྐོར་གསུངས་པར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པས། ཁོང་གི་བཀའ་མོལ་དེ་ནི་རྒྱ་ནག་མི་མང་ལ་དམའ་འབེབས་བྱས་པ་ཞིག་རེད་ཟེར་ཕྱིར་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ད་བར་ལོ་རྒྱུས་ཀྱི་ཟིན་ཐོར་འཁོད་པའི་ཁྲག་དྲི་བྲོ་བའི་དོན་རྐྱེན་དེའི་ནང་མི་ག་ཚོད་དམར་གསོད་བཏང་མིན་ད་ལྟ་ཡང་གསལ་ཁ་མེད་པར་ནག་ལུས་སུ་གྱུར་ཡོད་པ་རེད། པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་མི་དམངས་གཙོའི་ལས་འགུལ་བ་སློབ་ཕྲུག་དང་གཞོན་སྐྱེས་བརྒྱ་ཕྲག་དམར་གསོད་བཏང་ནས་མི་ལོ་30་འཁོར་བའི་དུས་སྐབས་དང་བསྟུན། ཕྱི་ཟླ་6་པའི་ཚེས་4་ཉིན་གྱི་དགོང་མོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་གོང་འཕེལ་ཚོགས་པའི་2019་ལོའི་མང་གཙོའི་བྱ་དགའ་དེ། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གི་དབུ་བཞུགས་དང་། དམངས་གཙོ་དང་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་གྲགས་ཅན་མང་དག་ཞིག་ཕེབས་བཞུགས་ཐོག་རྒྱ་ནག་དང་འབྲེལ་བ་ཡོད་པའི་ཚོགས་པ་ཁག་གསུམ་གྱི་མི་སྣར་བྱ་དགའ་དེ་གནང་ཡོད་པ་དང་། དེའི་ནང་བོད་ཀྱི་ལས་འགུལ་བསྟི་གནས་ཁང་གསར་འཛུགས་གནང་མཁན་བཀྲས་མཐོང་ལྷ་སྒྲོན་ལགས་སུ་ཕྱི་ལོ་2019་ལོའི་དམངས་གཙོའི་གཟེངས་བསྟོད་ཀྱི་བྱ་དགའ་འདི་ཐོབ་ཡོད་པ་རེད། འདིའི་སྐོར་ས་གནས་ནས་མཁོ་སྒྲུབ་ཞུས་པའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ་ཕྱི་ཟླ་6་པའི་ཚེས་པ་4་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དོན་རྐྱེན་བྱུང་རྗེས་ལོ་ངོ་30་འཁོར་བའི་དུས་སྐབས་ལ་ཡ་སྟབས་བསྟུན་བྱས། ཨ་ནི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2019་ལོའི་དམངས་གཙོའི་བྱ་དགའ་དེ་ཨ་ནི་བོད་ཀྱི་ལས་འགུལ་བསྟི་གནས་ཁང་གི་ཕྱག་ལས་གནང་མཁན་དང་ཐུགས་ཁུར་བཞེས་གནང་མཁན་ལྷ་སྒྲོན་བཀྲས་མཐོང་ལགས་ལ་ཡ་ཕུལ་གནང་བ་དང་། ཁོ་རང་ངོས་ནས་བྱ་དགའ་འདི་བོད་ནང་གི་བོད་མི་ཨ་ནི་གདུག་རྩུབ་འོག་ལ་ཡོད་བསྡད་པ་ཚོ་ལ་ཡ་དམིགས་གནང་གི་ཡོད་ཟེར་བྱས་ཚོར་ཤུགས་དྲག་པོའི་ཐོག་ནས་ཡ་འགྲེལ་བརྗོད་འདི་འདྲ་གནང་སོང་། I feel extremely grateful for the Tibetans inside Tibet. བོད་ནང་གི་བོད་མི་བློས་གཏོང་ཚད་མེད་གནང་བར་ལེགས་སྐྱེས་སུ་འབུལ་རྒྱུ་ཡིན་ཞེས་གསུངས་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཕྱི་ཟླ་6་པའི་ཚེས་4་ཉིན་ཁོང་དང་ལྷན་དུ་རྒྱ་ནག་གི་ཡེ་ཤུའི་ཆོས་དད་སྲུང་སྐྱོབ་ཀྱི་ལས་འགུལ་བ་རྒྱ་ནག་རོགས་སྐྱོར་ཚོགས་པའི་བོབ་ཧྥུ་དང་། ཡུ་གུར་འཛམ་གླིང་ལྷན་ཚོགས་ཀྱི་སྒྲོལ་ཀུན་ཨི་སུ་ལགས་སུ་གནང་ཞིང་། མཛད་སྒོ་དེའི་སར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ཡང་སྒོས་སུ་ཤིན་ཅང་ཡུ་གུར་མི་མང་ས་ཡ་3་ལྷག་བཀག་སྐྱིལ་བྱས་པ་དང་། བོད་ནང་དུ་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་བརླག་གཏོང་བའི་སྲིད་བྱུས་དེ་རྒྱུན་འཁྱོངས་ཡོང་ཡག་ཅིག་མེད་པ་དང་། རྒྱ་ནག་མཉམ་དུ་ཚོང་དོན་གྱི་འབྲེལ་ལམ་བྱེད་པའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་པོ་ཡོད་པ་སྣང་མེད་སྐྱུར་འཇོག་གིས་བཀའ་མོལ་གནང་པ་ཡིན་ན། ཨ་མི་རི་ཀའི་གཞི་རིམ་གྱི་དམངས་གཙོ་དང་རང་དབང་གི་ལྟ་གྲུབ་སྲུང་སྐྱོབ་མི་བྱེད་པ་ཞིག་ཆགས་རྒྱུ་ཡིན་པ་རེད་ཅེས་ཁོང་གིས་ཉེན་བརྡ་དང་སྦྲགས་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་སོང་། 30 years should be a sufficient evidence that the policy that our country has adopted toward China in the hopes of getting better trade policy, better security policy, and better human rights policy simply hasn't worked. བྱ་དགའ་བཞེས་མཁན་བོབ་ཧྥུ་ལགས་ཀྱིས་བོད་དང་ཤར་ཏུར་ཀི་སི་ཐན། དེ་བཞིན་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་ས་ཁུལ་ཁག་གི་ནང་དུ་དམར་པོའི་སྲིད་བྱུས་ཁག་ལ་ཁ་གཏད་བྱས་པར། ད་ཆ་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་ཆེ་ཤོས་ནི་གནས་ཚུལ་འགྲོ་རྒྱུག་གི་རང་དབང་ཡིན་པས། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་ངོས་ནས་འདིའི་ཐོག་ལ་ལས་འགུལ་ཞིག་གནང་དགོས་པའི་འབོད་སྐུལ་ཞུས་གནང་བ་དང་། So my plea and request to our member of Congress is to help. ཡུ་གུར་སྐུ་ཚབ་བྱ་དགའ་བཞེས་གནང་མཁན་སྒྲོལ་ཀུན་ཨི་སུ་ལགས་ཀྱིས་ཨ་མི་རི་ཀའི་ཡུ་གུར་སྲིད་བྱུས་ཁྲིམས་ཡིག་2019་ཞེས་པ་དེ་གཏན་འབེབས་ཀྱིས་བཀག་ཉར་འོག་ཡོད་པའི་མི་འབོར་ས་ཡ་ཁ་ཤས་རྣམས་གློད་གྲོལ་དགོས་པ་གསུངས་ཡོད་པ་དང་ཆབས་ཅིག་མཛད་སྒོ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རིན་ཐང་སྐོར་གསུངས་པ་དང་སྦྲགས། ཕྱི་ཚེས་4་ཉིན་གྲོས་ཚོགས་ནང་དུ་གནམ་བདེ་སྒོ་མོ་ཆེ་ཡི་དོན་རྐྱེན་གྱི་རྗེས་དྲན་ཆེད་གྲོས་ཆོད་ཅིག་ལ་གྲོས་ཚོགས་འཐུས་མི་423་དང་ཀླད་ཀོར་བྱས་ཏེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་ཡང་གསལ་བསྒྲགས་གནང་ཡོད་པ་རེད། I just want to let you know the reason why we're late. We just finished a vote on the bill that I had on the floor today. ལས་རིམ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་གོང་འཕེལ་ཚོགས་པའི་ཚོགས་གཙོ་ཁཱལ་གར་ཤི་མན་ལགས་ཀྱིས། བོད་ནང་མི་རིགས་རྩ་བརླག་གཏོང་བའི་སྲིད་བྱུས་འཛིན་བཞིན་པར་སྐྱོན་བརྗོད་དང་། རྒྱ་ནག་གཞུང་དང་གོང་ས་མཆོག་གི་དབར་ལ་འབྲེལ་མོལ་མཚམས་ཆད་ནས་ལོ་9་ཙམ་སོང་བར། རྒྱ་ནག་གི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གྲོས་མོལ་ཞུས་པའི་བརྒྱུད། བོད་ཀྱི་དཀའ་རྙོག་གི་གནད་དོན་དེ་སེལ་ཐབས་དགོས་པའི་འབོད་སྐུལ་ཞུས་གནང་སོང་། མཛད་སྒོ་དེའི་སར་དམངས་གཙོ་ཆབ་སྲིད་ཚོགས་པ་དང་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་གྲགས་ཅན་མང་དག་ཞིག་ཕེབས་བཞུགས་ཀྱང་གནང་ཡོད་པ་རེད། དེའི་མ་ཚད་ཁོང་རྣམ་པའི་ངོས་ནས། བོད་ནང་གི་གནས་སྟངས་དང་། རྒྱ་ནག་སྤྱི་ཡི་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཀྱི་གནས་སྟངས་ཐོག་ལ་ཐུགས་འཚབ་ཡོད་པ་སོགས་ཀྱི་གཏམ་བཤད་རྒྱ་ཆེ་སྤེལ་ཡོད་པ་རེད། པར་ལེན་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་རྟ་མགྲིན་དབང་ཕྱུག་ལགས་དང་ལྷན་དུ་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པའི་ཇོ་བོ་བོ་དྷི་བཟང་པོར་སྟོང་ཉིད་རྟོགས་ཀྱི་ཡོད་མེད་སྐོར་བཀའ་མོལ་གནང་བའི་གཟིམ་ལམ་གྱི་གཟིགས་ཚུལ་ཞིག་བཀའ་གནང་སྟེ། སྟོང་ཉིད་སྙིང་རྗེ་ནི་ཇི་ཙམ་གལ་ཆེན་པོ་ཡིན་པ་དང་། ཇོ་བོ་བོ་དྷི་བཟང་པོ་དམིགས་བསལ་བ་ཞིག་ཡིན་པ་ཆོས་ཞུ་བ་ཚོར་བཀའ་གནང་ཡོད་འདུག་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཞལ་རས་ཅིག་སྨོན་ལམ་ཐུན་གཅིག་བརྒྱབ་པའི་རིང་ལ་ཞལ་རས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བྱས་ནས་འོ་ད་དེ་བོ་དྷི་བཟང་པོ་དེ་ད་དེ་འབྲལ་མེད་བྱས་འདུག་ཞུ་བ་རེད། ཁོ་རང་གཞན་དང་མི་འདྲ་ཞིག་འདུག་སྤྱི་ཟླ་6་པ་གི་ཚེས་པ་5་ཉི་མ་གོང་ས་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་བར། སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་ཆེད་དུ་གདན་འདྲེན་གནང་ཡོད་ཅིང་། ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་མདུན་གོང་ས་ལྔ་པ་ཆེན་མོར་དག་སྣང་དང་ཞལ་གཟིགས་མི་འདྲ་བ་མང་བོ་ཡོང་སྟེ། གསང་བ་བརྒྱད་ཅན་གྱི་ཆོས་སྐོར་ཁ་ཤས་ཝ་ཏི་བཟང་པོའི་ཐུགས་ཀ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་བྱུང་ནས་གནང་བ་སོགས་དམིགས་བསལ་ཟིག་ཡིན་པ་དང་། ཝ་ཏི་བཟང་པོ་གི་མདུན་སྨོན་ལམ་ཐུན་གཅིག་བརྒྱབ་རིང་ལ་ཡང་། ཞལ་རས་ལ་འགྱུར་བ་འགྲོ་གི་འདུག་ཅེས་བཀའ་ཕེབས་སོང་། རྒྱ་གར་ལྷོ་ཕྱོགས་ཀྱི་རྫོང་དཀར་ཆོས་སྡེ་ནས་གསོལ་འདེབས་ཞུ་བ་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བ་གི་དུས་ཆེན་དུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་གནང་བཞིན་པ་གི་སྐབས་དང་བསྟུན། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་ཡོད་ཅིང་། འཕགས་པ་སྤྱན་རས་གཟིགས་ཟེར་དེ་ཨ་ནི་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ། རྟག་པར་བརྩེ་ལ་ཕྱག་འཚལ་ལོ་གསུངས་འདུག་བ། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས་ཟེར་ཏེ། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་བརྩི་གི་ཡོད་རེད། སྐབས་དེར་གོང་ས་མཆོག་གིས་གལ་ཆེ་ཤོས་འཕགས་པ་སྤྱན་རས་གཟིགས་ལ་རྩེ་གཅིག་གུས་པས་བཏུད་དེ་མ་ཎི་བསག་དགོས་པ་དང་། འཕགས་པ་སྤྱན་རས་གཟིགས་ནི་སྙིང་རྗེའི་ལྷ་ཡིན་པ་དང་། སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པར་ཡོད་པ་དེ། རྩ་བ་སྙིང་རྗེའི་དབང་གིས་བྱུང་བ་རེད་ཅེས་བཀའ་གནང་བ་དང་འབྲེལ། འཕགས་བོད་ཀྱི་སྔོན་གྱི་སྐྱེས་བུ་དམ་པ་ཕལ་མོ་ཆེས་སྤྱན་རས་གཟིགས་ཡི་དམ་དུ་མཛད་ནས། བྱམས་སྙིང་རྗེའི་བྱང་ཆུབ་ཀྱི་སེམས་རྟོགས་པ་གོང་ནས་གོང་དུ་འཁྲུངས་བསྡད་པ་རེད་ཅེས་བཀའ་གནང་གི་འདུག་གང་ལྟར་རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོ། ཁོ་རང་དམིགས་བསལ་ཆགས་བསྡད་ཀྱི་ཡོད་རེད། ཅིག་འཕགས་བོད་ཀྱི་སྔོན་གྱི་སྐྱེས་བུ་དམ་པ་ད་ཕལ་མོ་ཆེ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་མཛད་ནས་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཨེ་ནི་རྟོགས་པ་གོང་ནས་གོང་དུ་ཡར་འཁྲུངས་བསྡད་པ་ཅིག་མང་ཆེ་དེ་རེད་འདུག་ག་དག་སྣང་ཡོང་བ་ལ་དབང་པོ་མངོན་སུམ་དང་ཉམས་ཀྱི་སྣང་བ་རྨི་ལམ་གྱི་སྣང་བ་བཅས་ཡོད་པ་ལས། གོང་ས་ཆེན་པོར་རྨི་ལམ་གྱི་གནས་སྐབས་ལ་དག་སྣང་ཡོང་གི་ཡོད་པ་དང་། ཝ་ཏི་བཟང་པོ་ནི་མི་རང་གི་རྣམ་པར་མཇལ་བ་བཀའ་ཕེབས་ཀྱི་འདུག་ཉི་མ་གཅིག་ འོ་དེ་བཟང་པོ་མདུན་ལ་ཕེབས་ཀྱི། ང་རྒྱབ་ལོགས་བསྡད་འདུག་མི་རང་རེད་ད། མི་རང་བྱས་བྱས། ངས་འོ་དེ་བཟང་པོ། ཁྱོད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ཞུས་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པས་ཞུས་ཡིན། རྟོགས་ཀྱི་ཡོད་གསུངས་རེད། ངས་གུས་ཞབས་ཞེ་དྲག་གང་ཡང་མི་འདུག་ག་དེ་ལ་གོང་ས་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་དུ་ཕྱི་ནང་གི་མི་མང་5000་བརྒལ་བར་བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ། འཕགས་པ་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཅས་སྩལ་སོང་བར། དམིགས་བསལ་དུས་ལོག་སྐབས་བོད་ནས་གདན་འདྲེན་གྱི་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན། གཙུག་ལག་ཁང་གི་རྟེན་གྲལ་དུ་འཁོད་ཡོད་པས་བོད་མི་ཧ་ཅང་མང་བོ་དོ་སྣང་ཆེན་པོའི་སྒོ་ནས་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་མ་ཉེས་ཁ་གཡོག་གིས་ཁྲིམས་གཏུག་བྱས་པའི་ཁ་མཆུ་ཨང་20་པའི་ཉན་ཞིབ་ཐོག་མ་དེ་གནང་ཡོད་པ་དང་། ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་དང་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས། དེ་ག་ནང་བཞིན་རྩོད་ལེན་པ་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་བཅས་ཀྱི་དབར་ཉན་ཞིབ་ཉིན་དང་པོའི་གྱོད་གཞིའི་གནད་དོན་གསལ་བཟོའི་གི་ལས་དོན་བསྐྱངས་གནང་འདུག་དེའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་གནང་གི་རེད། འདི་ཚེས་5་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་མ་ཉེས་ཁ་གཡོག་གི་གྱོད་གཞི་གཏུགས་པའི་ཁ་མཆུ་ཨང་20་པའི་ཉན་ཞིབ་ཐོག་མ་འདི་འགོ་འཛུགས་གནང་སོང་། སྐབས་དེར་རྩོད་ལེན་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ནས་སྤྱིར་བཏང་ལན་འདེབས་ཕུལ་ཟིན་ཡོད་ཀྱང་ནང་གསེས་རེ་རེའི་ཐོག་ཁ་གསལ་ཡོང་བའི་ཆེད་དུ་སྤྱི་དམངས་ཁྲིམས་ཡིག་དོན་ཚན་33་ནང་གསལ་དགོངས་དོན་ཡང་བསྐྱར་ཟླ་བ་3་ཕར་འགྱངས་ཡོང་བ་ཞུས་གནང་སོང་བས། རྩོད་ལེན་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་སུ་དུས་ཚོད་དེ་ཙམ་ཕར་འགྱངས་ཞུ་དགོས་དོན་ག་རེ་ཆགས་ཡིན་མིན་ཐད་བཅར་འདྲི་ཞུས་པར། ང་ཚོས་གྲ་སྒྲིག་ཡག་པོ་མ་བྱས་པ་དེ་འདྲ་ག་མ་རེད། ང་ཚོས་གི་ནས་ག་རེ་ཟེར་དགོས་རེད། ཁྲིམས་ཞིབ་ཁང་གི་བཀའ་ལ་ནས་ཆེད་གསོད་བྱས་པ་མ་རེད། མདོར་བསྡུས་ན་ང་ཚོ་གི་སྤྱི་དམངས་གཏུག་བཤེར་ཁྲིམས་ལུགས་དོན་ད་ག་རང་ནང་གསེས་ཀྱི་དོན་ཚན་ལ་སོ་སོ་ངོས་ནས་གོ་བ་ལེན་བྱས། སོ་སོ་ངོས་ནས་ཨ་ནི་ད་ག་རང་དོན་ཚན་ད་ག་རང་ལ་ལན་བརྒྱབ་པ་རེད། ད་ད་ལྟའི་ཨ་ནི་དཔལ་ལྡན་ཁྲིམས་ཞིབ་པ་ལྷན་རྒྱས་མཆོག་གིས་ཨ་ནི་ནང་གསེས་ཀྱི་ཨ་ནི་དོན་ཚན་དེ་མ་ཡིན་པ་ནང་གསེས་ཀྱི་དོན་ཚན་རེ་རེ་བྱས་བྱས་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་རྒྱབ་དགོས་རེད་ཅེས་གསུངས་ཡོང་དུས། རྩ་བའི་ང་ཚོ་ནང་དོན་གྱི་ཆ་ནས་རྒྱབ་ཟིན་པ་རེད། ད་ཡིན་ན་ཡང་དེའི་རྗེས་ལ་ཡང་ཁོ་དེའི་རྗེས་ལ་རྒྱབ་དགོས་ན་ང་ཚོ་རྒྱབ་ཆོག་ཆོག་རེད། ཞུ་སྦྱོར་བའི་ཁྲིམས་རྩོད་པས་དགག་པ་གནང་སྟེ། དེ་སྔོན་དུས་ཚོད་འདང་ངེས་གནང་ཟིན་པར་སོང་། ཡང་བསྐྱར་དུས་ཚོད་མ་གནང་རོགས་ཞེས་འབོད་སྐུལ་ཞུས་གནང་སོང་བར། ཁྲིམས་ཞིབ་པ་ཆེ་བ་མཆོག་ནས་དུས་ཚོད་གནང་མིན་དེ་རྗེས་སུ་ལྷན་ཚོགས་གནང་སྟེ་བརྡ་ལན་གནང་རྒྱུ་ཡིན་པ་གསུངས་གནང་སོང་། ཞུ་སྦྱོར་བའི་ཁྲིམས་རྩོད་པར་དེ་རིང་གི་གནད་དོན་གསལ་བཟོའི་བྱ་རིམ་དང་འབྲེལ་བའི་སྐོར་དགོངས་ཚུལ་གང་ཡང་གསུང་ཡ་མེད་ཅེས་གསུངས་གནང་སོང་། ཨ་ནི་ཁྱེད་རང་ཚོ་དུས་ཚོད་ཞུས་པ་འདིའི་ཐོག་ལ་བསམ་ཚུལ་ག་རེ་ཡིན། ང་ཞུ་ཡ་གང་ཡང་མེད། ག་རེ་བྱུང་བ་དེ་གསུངས་བཞག་འགྲིག་གི་རེད་བ། དེ་ཉིན་སྔ་དྲོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་ཁ་མཆུ་དེའི་གྱོད་གཞིའི་སྐོར་དངོས་སུ་དབུ་འཛུགས་མ་གནང་གོང་། ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་18་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཞུ་ཚབ་ཕུལ་བའི་གྱོད་གཞིའི་བརྒྱུད་རིམ་ཆ་ཚང་ཞིབ་ཕྲ་ངོ་སྤྲོད་གནང་སོང་བ་མ་ཟད། ཞུ་སྦྱོར་བའི་ཞུ་རྩ་དང་རྩོད་ལེན་པའི་ཞུ་ལན། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྡ་ཐོ་རིམ་པ་བཏང་བ་རྣམས་དུས་ཚོད་དང་བཅས་པ་ངོ་སྤྲོད་གནང་རྗེས། ད་ལན་གྱི་ཁ་མཆུ་དེ་བཞིན་མ་ཉེས་ཁ་གཡོག་གི་ཁ་མཆུ་ཞིག་ཡིན་པ་མ་གཏོགས། དོན་གཅོད་འཕོ་འགྱུར་གྱི་ཐག་གཅོད་ཀྱི་སྐུ་དབང་ཡོངས་རྫོགས་བཀའ་ཤག་ལ་ཡོད་པའི་ཐད་ཕྱོགས་གཉིས་ཀར་རྩོད་པ་མེད་སྟབས། དེའི་ཐད་རྩོད་ལན་ཞུ་ཡི་མེད་པ་དང་། གཞན་ཡང་བརྒྱུད་རིམ་ཁྲོད་རྩོད་ལེན་པ་བཀའ་ཤག་ནས་བཅའ་ཁྲིམས་དོན་ཚན་དང་པོ་ནང་གསེས་གསུམ་པ་འབྲེལ་བ་བཏགས་ཏེ་ཁ་མཆུ་དེ་ངོ་ཤེས་རྩིས་མེད་ཡོང་བ་ཞུ་བ་ཐད། དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རང་ཆས་སུ་ཡོད་པའི་སྐུ་དབང་དེ་དག་དང་བཅའ་ཁྲིམས་དང་སྒྲིག་གཞི་གཞན་གྱི་འོག་ཏུ་གསལ་བའི་འཛིན་སྐྱོང་གི་འགན་དབང་གཉིས་མཉམ་བསྲེས་བྱས་ན་མི་འགྲིག་སྟབས། ༧གོང་ས་༧སྐྱབས་མགོན་ཆེན་པོའི་མཚན་གནས་དང་འབྲེལ་བའི་གནད་དོན་ལུང་འདྲེན་གྱིས་ཁ་མཆུ་རྩིས་མེད་ཡོང་བའི་རེ་སྐུལ་གནང་བ་དེ་དག་ཀྱང་ངོ་ཤེས་མེད་པ་དང་། ད་ལན་གྱི་ཁ་མཆུ་དེའི་ཁྲོད་༧གོང་ས་མཆོག་གི་མཚན་འབོད་ཞུས་པ་ཡོངས་རྫོགས་ཁ་མཆུ་དེར་འབྲེལ་མེད་ཡིན་པའི་ཐག་གཅོད་གནང་ཡོད་སྐོར་གསལ་བསྒྲགས་ཀྱང་གནང་སོང་། ཞུ་སྦྱོར་བ་སྤེན་པ་ཚེ་རིང་དང་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས། དེ་བཞིན་རྩོད་ལེན་པ་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་གཉིས་དབར་དེ་རིང་ཉན་ཞིབ་དང་པོར་གནད་དོན་གསལ་བཟོའི་ལས་དོན་བསྐྱངས་གནང་སོང་། གནད་དོན་གསལ་བཟོའི་སྐབས་ཁྲིམས་ཞིབ་པ་ཆེ་བ་མཆོག་ནས་ཞུ་རྩ་དང་ཞུ་ལན་ཞིབ་བསྡུར་གནང་འབྲས་སུ་ཞུ་ལན་ནང་དགག་ལན་ཁ་གསལ་མེད་པ་ཁག་གི་ཐོག་རྩོད་ལེན་པས་ལན་འདེབས་ཡོད་མེད་ཐད་དྲི་རྩད་གནང་སོང་། དེ་རིང་ཁ་མཆུ་ཨང་20་པའི་ཉན་ཞིབ་ཀྱི་ཉིན་དང་པོ་ཡིན་པ་དང་། རིམ་པས་དེའི་ཐད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དགོངས་དོན་གནད་དོན་གཏན་འབེབས་དང་། དེ་ནས་ཞིབ་དཔྱོད། དེ་ནས་བཅད་ཁྲ་གཏོང་རྒྱུ་སོགས་ཐག་གཅོད་གནང་རྒྱུ་ཡིན་པ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་གསལ་བསྒྲགས་གནང་སོང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་གསར་འགོད་རང་དབང་ལ་སྟངས་འཛིན་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བ་དང་ཕྱོགས་མཚུངས། ཕྱི་རྒྱལ་གྱི་གསར་འགོད་བརྒྱུད་ལམ་ཁག་ལ་ཤུགས་རྐྱེན་སྤེལ་ཐབས་བྱེད་བཞིན་ཡོད་པའི་སྐོར། རང་དབང་ཁང་པ་ཞེས་པས་ཕྱི་ཟླ་6་པའི་ཚེས་5་ཉིན་འདོན་སྤེལ་གནང་བའི་སྙན་ཐོའི་ནང་ལ་ཐེར་འདོན་སྐྱོན་བརྗོད་བྱས་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པས་འདོན་སྤེལ་བྱས་པའི་སྙན་ཐོ་དེའི་ནང་ལ། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ནང་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་རིགས་ཐོན་པའི་སྐབས་སྟངས་འཛིན་དམ་དྲག་བྱས་ནས། རྒྱལ་སྤྱིའི་ནང་གསར་འགོད་རང་དབང་གི་གནས་སྟངས་ལ་ཤུགས་རྐྱེན་བཟོ་བཞིན་ཡོད་པ་བཀོད་ཡོད་ཅིང་། རང་དབང་ཁང་པའི་གནད་དོན་ཉམས་ཞིབ་སྡེ་ཁག་གི་འགན་འཛིན་ས་ར་རེ་པུ་ཆི་ཡིས་རྒྱ་ནག་གཞུང་གིས་རྒྱལ་ནང་གི་གསར་འགྱུར་བརྒྱུད་ལམ་ལ་སྟངས་འཛིན་དམ་དྲག་བྱེད་བཞིན་པ་མ་ཟད། གཞུང་ཕྱོགས་དང་ལྟ་སྤྱོད་མི་མཐུན་པའི་གནས་ཚུལ་རིགས་འགྲེམས་སྤེལ་བྱ་རྒྱུར་བཀག་སྡོམ་བྱེད་བཞིན་པའི་ཁར། རྒྱལ་ཁབ་གཞན་ནང་རྒྱ་ནག་རང་ཉིད་ཀྱི་ལྟ་ཚུལ་མཚོན་པའི་གནས་ཚུལ་རིགས་འགྲེམས་སྤེལ་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་ཅིང་། དེ་ནི་རྒྱལ་སྤྱིའི་གསར་འགོད་རང་དབང་ཐད་ཉེན་ཚབས་ཆེ་བའི་གནད་དོན་ཞིག་ཡིན་པའི་སྐོར་གསུངས་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ཁུལ་གྱི་བོད་མི་ཚོས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་པྲེམ་སིང་ཏ་མང་ལགས་སུ་མཇལ་འཕྲད་ཞུས་ནས་འཚམས་འདྲི་ཞུས་གནང་འདུག། གནས་ཚུལ་རྒྱས་པ་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་དགའ་བསུའི་འཚམས་འདྲི་དང་མཇལ་འཕྲད་ཞུས་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་5འི་ཉིན་རྒྱབ་སྒང་ཏོག་ས་གནས་འགོ་འཛིན་མཆོག་གིས་དབུས་པའི་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གི་ལས་ཁུངས་སུ་བཅར་ནས་འབྲས་ལྗོངས་ནང་གི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་བོད་མིར་མུ་མཐུད་རྒྱབ་སྐྱོར་དང་གཟིགས་རྟོག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་མ་ཟད། སྐུ་ཉིད་མཆོག་འདི་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་རྒྱུའི་མགྲོན་འབོད་ཞུས་པ་བཞིན་ཁོང་ནས་ཕེབས་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ད་རིང་ང་ཚོ་འབྲས་ལྗོངས་ཀྱི་མངའ་སྡེ་གཞུང་གི་བློན་ཆེན་གསར་པ་ལ་འདུག་འཚམས་འདྲི་ཞུ་ག་བཅར་ཡའི་གོ་སྐབས་བྱུང་སོང་། ཨ་ནི་འཚམས་འདྲི་ཞུ་བའི་སྐབས་ལ་ཨ་ནི་ཁོ་རང་གིས་ད་ལྟ་ང་ཚོ་འདི་གཅིག་ཞུས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་གི་ད་ཕེབས་རོགས་བྱེད་ལབ་འདུག་ཞུ་དུས་སྐབས་ལ་ཁོ་རང་གིས་དགོངས་བཞེས་གནང་སོང་། དེ་ག་ནང་བཞིན་ཁོ་རང་གིས་གསུང་ཡ་ལ་ད་ང་ཚོ་བོད་པ་གི་ཁོ་རང་ཤེས་ཀྱི་ཡོད་ཟེར། ང་ཚོ་ག་ལེ་ག་ལེ་བོད་པ་ཚང་མ་གི་གནས་སྟངས་འདུག་སེ་མར་ཤེས་རྟོགས་ཆེད་དུ་མར་བཅར་གྱི་ཡིན་འདུག་གསུངས་སོང་། དེ་བཞིན་ས་གནས་འགོ་འཛིན་མཆོག་ནས་མུ་མཐུད་གསུང་དོན་དུ། འདས་པའི་མི་ལོ་25འི་རིང་བློན་ཆེན་ཟུར་པ་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་གིས་གཞུང་འཛིན་གནང་པའི་སྐབས། འབྲས་ལྗོངས་ནང་ཞི་བདེ་ལྷིང་འཇགས་དང་བོད་མི་ཚོར་ས་གནས་ཡུལ་མི་དང་གཅིག་མཚུངས་ཀྱི་གཟིགས་རྟོག་གནང་པ་ནང་བཞིན། ད་རེས་ཀྱི་གཞུང་འཛིན་གསར་པས་བོད་མིར་གཟིགས་རྟོག་དང་མཐུན་འགྱུར་རོགས་རམ་གཅིག་མཚུངས་གནང་བའི་རེ་བ་དང་ཡིད་ཆེས་ཡོད་ལ། མངའ་སྡེའི་བློན་ཆེན་མཆོག་ནས་ཀྱང་འབྲས་ལྗོངས་ནང་གི་བོད་མི་ཚོའི་དཀའ་ངལ་རྟོག་ཞིབ་ཆེད་འབྲེལ་ཡོད་ལས་ཁུངས་ཁག་ལ་དངོས་སུ་བཅར་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག། འདི་ལོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འོས་བསྡུ་ཆེན་མོའི་ནང་སྐུ་ཞབས་པྲེམ་སིང་ཏ་མང་ཡོངས་གྲགས་སུ་PS་གོ་ལེ་མཆོག་གིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་སི་ཀིམ་ཀྲན་ཏི་ཀ་རི་མོར་ཅའམ་འབྲས་ལྗོངས་ས་ཆའི་འཐབ་ཕྱོགས་ཚོགས་པ་ལ་མང་མོས་རྒྱལ་ཁ་ཐོབ་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་འཁུར་དམ་འབུལ་ཞུས་ནས་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་བཞེས་ཡོད་པ་རེད། སྤྱིར་འབྲས་ལྗོངས་ནང་བོད་མི་5000་ལྷག་གནས་སྡོད་བྱེད་ཀྱི་ཡོད་པ་དང་། དེའི་ནང་ནས་བོད་མི་མི་ཉུང་བ་ཞིག་ལ་འབྲས་ལྗོངས་ཆོས་རྒྱལ་སྐབས་ནས་མངའ་སྡེའི་མི་སེར་ལག་འཁྱེར་ཐོབ་ནས་མངའ་སྡེ་གཞུང་གི་ལས་ཁུངས་ཁག་ནང་ཕྱག་ལས་གནང་མུས་ཡིན་པ་དང་། ཡང་བོད་མི་ཁག་ཅིག་ཚོང་ཁང་ཟ་ཁང་དང་མོ་ཊའི་ཁ་ལོ་བ་སོགས་གནང་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་ནང་དྲུག་བཞིའི་དོན་རྐྱེན་བྱུང་ནས་མི་ལོ་30་འཁོར་བའི་དྲན་གསོའི་བགྲོ་གླེང་ཞིག་ཨ་མི་རི་ཀའི་རྒྱལ་སར་འཚོགས་པའི་ཐོག་ཨ་རིའི་ཕྱི་སྲིད་ལས་ཁུངས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཆེན་མོས་བོད་ནང་གི་ཆོས་དད་རང་དབང་སྐོར་སོགས་གླེང་གནང་བ་དང་། རྒྱ་ནག་དང་བོད། ཤིན་ཅང་བཅས་ཀྱི་ནང་ཆོས་དད་རང་དབང་ཐད་རྡོག་རོལ་གཏོང་དང་གཏོང་མུས་ཀྱི་གནས་སྟངས་ལ་འཛམ་གླིང་མི་མང་ནས་དོ་ཁུར་ཡོད་པ་གསུངས་པ་དང་། དེ་བཞིན་བོད་ནང་༧གོང་ས་ཏཱ་ལའི་བླ་མ་མཆོག་གི་གསུང་ཆོས་རིགས་ལ་ཉན་མི་ཆོག་པ་དང་། སྐུ་པར་ཙམ་ཡང་བཤམས་མི་ཆོག་པར་དམ་དྲག་ཡོད་པ་དང་། 1995་ལོར་དགུང་ལོ་6་ལ་སོན་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱི་གར་ཡོད་གནས་སྟངས་གསལ་པོ་མེད་པ་སོགས་དཔེ་མཚོན་དུ་དྲངས་ནས། བོད་ནང་ཆོས་དད་རང་དབང་མེད་པའི་དཀའ་ངལ་ཐེར་འདོན་དང་འབྲེལ། བོད་མི་ཡིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མཐོ་རིམ་ཚོགས་མི་བོབ་མེ་ནན་ཌེས་ལགས་ནས། རྒྱ་ནག་ནི་ད་ལྟ་ཨ་རིར་ཉེན་ཁ་ཆེ་ཤོས་ཤིག་ཆགས་ཡོད་ཅིང་། དེ་ཡང་དམག་དོན་དང་ཚོང་དོན། དཔལ་འབྱོར། ཕྱི་འབྲེལ་སྲིད་ཇུས། ལྟ་གྲུབ་བཅས་དོན་ཚན་བཞིའི་སྒོ་ནས་ཉེན་ཁ་ཆགས་ཡོད་པ་དང་། རྒྱ་ནག་ནང་ད་ལྟ་ཡང་དབང་ཆ་གཅིག་སྡུད་ཀྱི་སྲིད་ཇུས་ཤུགས་ཆེ་རུ་འགྲོ་བཞིན་པ། རྒྱ་ནག་དམར་པོའི་སྟོབས་ཤུགས་དེ་ཚོང་དོན་དང་འཕྲུལ་རིག་ལམ་ནས་རྒྱ་སྐྱེད་གཏོང་བཞིན་པ་སོགས། ཨ་མི་རི་ཀས་ཐེ་བའི་འཛམ་གླིང་གིས་དོགས་ཟོན་གནང་དགོས་པ་སོགས་ནན་བརྗོད་གནང་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ས་ཡོམ་གྱི་སྔོན་དཔག་བྱེད་རྒྱུའི་འཕྲུལ་རིག་གསར་འཛུགས་གནང་ཡོད་པའི་གནས་ཚུལ་ཐོན་འདུག། The Indian Institute of Remote Sensing ཞེས་རྒྱ་གར་དབུས་གཞུང་གི་ས་ཡོམ་དཔྱད་ཞིབ་ཚན་པ་དང་། Central University of Himachal Pradesh ཞེས་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་ནས། ཀང་ར་རྫོང་ཁོངས་ས་ཡོམ་སྔོན་དཔག་བྱེད་ཐུབ་པའི་སྔོན་བརྡ་གཏོང་མཁན་གྱི་འཕྲུལ་རིག་གསར་འཛུགས་བྱས་ཡོད་ཅིང་། ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གཉེར་ཁང་གི་ཁོར་ཡུག་ཚན་རིག་སྡེ་ཚན་གྱི་འབྲེལ་ཡོད་ཌོག་ཊར་AKJ མ་ཧཱ་ཅན་མཆོག་གིས། གོང་ཞུས་འཕྲུལ་རིག་དེ་ཡིས་ས་ཡོམ་བརྒྱབ་གྲབས་ཡོད་པའི་སྐབས་སྔོན་དཔག་བྱེད་ཐུབ་པ་དང་ཉེན་བརྡ་གཏོང་ཐུབ་པའི་ནུས་པ་ཡོད་རེད་ཅེས་དང་། འཕྲུལ་རིག་འདི་བཞིན་ཀང་ར་རྫོང་གི་ནོར་བུར་དང་ཇི་ཡ་ཞེས་པའི་ས་གནས་གཉིས་སུ་བཙུགས་ཡོད་འདུག། སྤྱིར་ཀང་ར་རྫོང་དང་ལྷག་པར་དུ་རྡ་རམ་ས་ལ་དང་དེའི་ནང་ནས་ན་ཌི་དང་མེག་ལོར་གྷན་ཇི་གཉིས་ནི་ས་ཡོམ་གྱི་ཉེན་ཁ་ཆེ་ཤོས་ས་ཁུལ་ཡིན་ལུགས་བཀོད་ཡོད་ཅིང་། ཕྱི་ལོ་1905་ལོར་ས་གནས་རྡ་རམ་ས་ལའི་ས་ཁུལ་དུ་ས་ཡོམ་གྱི་འཇིགས་པ་བྱུང་ནས་མི་གྲངས་2000་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོ་ཡི་ཕྱི་ཟླ་11་ཕྱི་ཚེས་4་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་མཐོ་སློབ་ཚོགས་ཁང་ནང་དུ་མགོན་པོ་གང་ཉིད་མཆོག་ནས་གཞོན་སྐྱེས་ཚོ་ལ་བཀའ་སློབ་སྩལ་བའི་སྐབས། བོད་མི་རིགས་ནི་ལྷག་བསམ་དང་སྙིང་སྟོབས་ལྡན་པའི་མི་རིགས་ཤིག་ཡིན་པ་དང་། གཞོན་སྐྱེས་ཚོ་ཡང་འདབ་གཤོག་གཉིས་ལྡན་གྱི་བོད་མི་ཞིག་བྱེད་དགོས་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད། དངོས་ཡོད་ལོ་རྒྱུས་ཐོག་ནས་བརྩིས་པ་ཡིན་ནའི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ཆོས་རྒྱལ་ཚོ་དཔེ་སྟོབས་ཤུགས་ལྡན་པ་དེ་འདྲ་ཅིག་རེད་འདུག་བ། ཤེས་སོང་ང་། ཨ་ནི་ང་རང་ཚོ་བོད་ཡིག་ཟུར་དུ་ཡོད་རེད། ད་དེ་རིང་ཁ་སང་ང་ཚོ་བོད་ཡིག་འདི་དངོས་གནས་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་དང་ཚད་མ་རིག་པའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་ལས་ཡག་ག་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། འདི་ང་རང་རང་དངོས་སུ་ནས་ཉམས་མྱོང་བྱུང་། སྔ་མོ་ད་ལེགས་སྦྱར་ནང་ལ་ཡོད་རེད། ལེགས་སྦྱར་ད་མཁས་དབང་རེ་ཟུང་རེ་ཟུང་མ་གཏོགས་བེད་སྤྱོད་བྱས་མི་འདུག་ག། ཨ་ནི་ཧིན་དི་ནི་དེ་འདྲ་བེད་སྤྱོད་བྱས་མི་འདུག་ག། ཨ་ནི་དབྱིན་ཇི་དེ་ཚོ་དེ་བས་ཀྱང་ནས་ཨ་ནི་རྒྱ་ཡིག་ནང་ལ་ཡང་ཡོད་མ་རེད་ས། དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ང་རང་ཚོ་བོད་པས་ཨ་འདྲ་བོ་དུ་བདག་པོ་རྒྱབ་ཤེས་པ་དེ་ཧ་ལམ་འཛམ་བུ་གླིང་འདི་སྒང་ལ་སྤོབས་པ་ཆེན་པོ་བྱས་ནས་ང་ཚོ་བསྟན་ཐུབ་ཡག་ཅིག་དང་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་འདུག་ག། དེའི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡག་དེ་བོད་ཡིག་ནང་ལ་མ་གཏོགས་ཡོད་མ་རེད། དེ་ང་ཚོ་མི་རིགས་ཀྱི་སྤོབས་པ་བྱས་ཅིག་རེད་འདུག་ག། ཤེས་སོང་ང་། ཨ་ནི་བོད་མི་རིགས་སོ་སོའི་རིག་གཞུང་དེ་འདྲ་ཞིག་ཡོད་དེ་ངས་ཨ་ནི་གང་ལྟར་ང་ཚོ་དཀའ་ངལ་མང་པོ་མྱངས་མྱོང་བའི་མི་རིགས་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་ཡིན་ནའི་ད་ང་ཚོ་འདས་པའི་ལོ་60་ནང་ལ་དཀའ་ངལ་ཞེ་དྲག་འཕྲད་པ་རེད་དེ། བོད་མི་རིགས་ཀྱི་སྙིང་སྟོབས་དང་བོད་མི་རིགས་ཀྱི་གང་ལྟར་སྤོབས་པ་དེ་བརླག་ཡོད་མ་རེད། ཤེས་སོང་ང་། ས་ད་རྒྱ་རིགས་གང་དུ་ཏོག་ཙམ་བསམ་བློ་སྦུག་སུ་དོག་པོ་མཁྲེགས་པོ་བཏང་མཁན་དེ་ཚོའི་གྲས་དེ་ད་ལོ་60་ཕྱིན་པའི་རྗེས་ལ་ཡ་ད་བོད་དོན་གྱི་ཐོག་གི་ཁོ་ཚོའི་སྲིད་བྱུས་དེ་ད་ག་རེ་བྱས་སོང་བསམ་ནས་བསམ་བློ་གསར་པ་འཁོར་དགོས་ཡ་ཅིག་གི་མཚམས་ལ་སླེབས་ཀྱི་འདུག་བ། དེ་ང་ཚོ་བོད་མི་རིགས་ཀྱི་སྙིང་སྟོབས་དང་ལྷག་བསམ་གྱི་ནུས་པ་ཐོན་ཡོང་གི་ཡོད་རེད། ཤེས་སོང་ང་། ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་འགྲོ་གི་ཡོད་རེད། ང་ཚོ་དཔེ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་གྱི་ཡོད་མ་རེད། ང་ཚོ་རྒྱ་མི་རིགས་མཉམ་དུ་ལ་ང་ཚོ་འཆམ་པོ་བྱས་འཆམ་མཐུན་བྱས་ནས་བསྡད་ཐུབ་ཡག་ཅིག་གི་བཤད་དུས་རྒྱ་མི་བསམ་བློ་སྦུག་སུ་དོག་པོ་གཏོང་མཁན་དེ་ཚོའི་གྲས་དེ་དེའི་འགྲེལ་བཤད་རྒྱག་དུས་ག་གེ་བཤད་ཡ་མི་འདུག་ཤེས་སོང་ང་། ས་འདི་ང་ཚོ་བོད་མི་རིགས་ཀྱི་ང་ཚོ་བཙན་བྱོལ་བ་ཆགས་པ་རེད་དེ། ང་ཚོ་དཀའ་ངལ་འཕྲད་བཞིན་པའི་དུས་རབས་འདི་ང་ཚོ་བོད་མི་རིགས་ཀྱི་སྙིང་སྟོབས་དང་བོད་མི་རིགས་ཀྱི་སྤུས་ཚད་འཛམ་བུ་གླིང་སྒང་ལ་བསྟན་ཐུབ་པ་ཞིག་བྱུང་བ་རེད། ཤེས་སོང་ང་། ཁྱེད་རང་ཚོ་སྤོབས་པ་ཆེན་པོ་བྱས་བསྡད་དགོས་རེད་ད། ཤེས་སོང་ང་། ཡང་སྤོབས་པ་བྱས་ང་རྒྱལ་བྱས་ནས་ཡང་སྨྱོན་པ་སྨྱོ་རྟགས་བསྟན་རྒྱུ་ཡོད་མ་རེད། ཤེས་སོང་ང་། ང་ཚོ་སེམས་ཀྱི་གཏིང་ནས་དངོས་གནས་སྤོབས་པ་བྱས་ང་ཚོ་སུ་གཅིག་ལ་འཇིགས་མི་དགོས་པ་དང་ཞུམ་མི་དགོས་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། འདུག་སེ་བྱས། ཨ་ནི་ང་རང་ཚོ་གནའ་རབས་ཀྱི་ཤེས་ཡོན་ད་གིན་ངས་ལབ་ཡ་དེ་རེད་ད། སྔ་མོ་རྒྱ་གར་ནས་བྱུང་བསྡད་པ་རེད། ད་རྒྱ་གར་ལ་ཡོད་མ་རེད། ད་བོད་པ་གཅིག་པོ་ལ་མ་གཏོགས་མི་འདུག་ག། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཡིན་དེ་ད་བོད་ལ་མ་གཏོགས་ད་ཡོད་མ་རེད། ས་ད་དེ་ཧ་ལམ་འཛམ་བུ་གླིང་གི་གཅེས་ནོར་བཟོ་འདྲ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་བོད་རིགས་གཞོན་སྐྱེས་ཚོས་ཅིག་དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། དེང་དུས་ཀྱི་ཤེས་ཡོན་དེའི་ཐོག་ནས་ང་ཚོ་བོད་མི་རིགས་ཀྱི་ལོ་སྟོང་ཕྲག་རིང་གི་ཤེས་ཡོན་དང་དེ་ཡི་དེ་ང་ཚོ་ང་སྔ་མོ་ནས་ངས་ཟེར་གྱི་ཡོད། འདབ་ཆགས་གཤོག་པ་གཉིས་ལྡན། དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་ང་ཚོ་བོད་མི་རིགས་རང་ཉིད་ཀྱི་ཅིག་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་འདྲའི་གི་ཅིག་ལྟ་གྲུབ་ཀྱི་རིག་པ་ཡོད་དེ་ཡི་དེ་ང་ཚོ་ཡོད་པ་ཞིག་བྱུང་བ་ཡིན་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་པའི་ག་སོགས་པ་ནམ་འཕང་བཅད་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་ཨ་མི་རི་ཀའི་ནང་དུ་སྐྱེས་པའི་ལོ་ན་5་ལ་སོན་པའི་བུ་མོ་ཚེ་རིང་མཚོ་ཡིས་ཡ་རུ་ཞེས་པའི་བྱིས་པའི་རི་མོ་སྒྲུང་དེབ་ཅིག་བྲིས་ཏེ་འགྲེམས་སྤེལ་གནང་ཡོད་པའི་ཐད་ལྕམ་མོ་མཚོས་ངོ་སྤྲོད་གནང་བར་གཟིགས་རོགས་གནང་། ཉེ་སྔོན་ཡ་རུ་ཞེས་པའི་བྱིས་པའི་རི་མོའི་སྒྲུང་དེབ་ཆུང་ཆུང་ཞིག་འགྲེམས་སྤེལ་གནང་ཡོད་ལ། བྱིས་སྒྲུང་དེ་འབྲི་མཁན་ནི་ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནས་སྐྱེས་པའི་བོད་པའི་བུ་མོ་ཆུང་ཆུང་ཚེ་རིང་མཚོ་ཡིན་ཞིང་། ཆེན་མོ་གྲོགས་པོ་ཆེན་པོ་གྲོགས་པོ་ཟིག་ཡོད། ད་ལྟ་ལོ་ན་5་ལས་སོན་མེད་ན་ཡང་བོད་ཡིག་དང་རི་མོ་སྒྲ་དག་འབྲི་མཁན། བོད་སྐད་ཡག་པོ་བཤད་ཤེས་མཁན་ཞིག་རེད། ཉིན་ཞིག་ཁོང་གི་ཨ་ཕ་དང་བོད་ནས་ཡོང་བའི་སྐུ་མགྲོན་ཞིག་གིས་ཕ་ཡུལ་བོད་ཀྱི་སྐོར་ལ་ཁ་བརྡ་བྱེད་པ་དང་། ལྷག་པར་དུ་གཡག་དང་ཤ་བཟན་སོགས་སེམས་ཅན་བཙོངས་ཚར་ནས་ད་ལྟ་ཡ་རི་དང་ལི་ག་ལས་ལྷག་མེད་པའི་སྐོར་དང་། ཡང་བུ་མོ་ཚེ་རིང་མཚོ་རང་ཉིད་ལ་ཕ་ཡུལ་ན་གཉེན་ཉེ་སྤུན་ཆུང་ཞིག་གིས་ཡ་རི་སྤང་དཀར་ཞེས་པ་ཞིག་ངོས་བཏགས་ཡོད་པ་དེའི་པར་སོགས་ནམ་རྒྱུན་བསྐུར་ཡོང་གི་ཡོད་པས། བུ་མོ་ཆུང་ཆུང་འདིར་སྒྲུང་དེ་འབྲི་བར་བག་ཆགས་ཟབ་མོ་བྱིན་ཡོད་འདུག། དེ་བས་བུ་མོ་ཚེ་རིང་མཚོས་བོད་ན་ང་ལ་ཡ་རི་སྤང་དཀར་ཞེས་པ་ཞིག་ཡོད་པས་ང་ཡ་རི་ལ་ཧ་ཅང་དགའ་བས་དེབ་དེ་བྲིས་པ་ཡིན་ཟེར། ཡ་རི་ཟིག་ཡོད། ཁིར་གི་མྱིང་ང་སྤང་དཀར་ཟེར་ར། ང་ཡ་རི་ཚང་མ་དགའ་ནི་ཁོ་ད་ངས་ཡ་རི་གི་དེབ་འདི་བྲིས་ནི། དེ་བཞིན་བུ་མོ་ཚེ་རིང་མཚོའི་ཨ་ཕ་དོན་གྲུབ་ཚེ་རིང་ནས་ད་བར་ནུབ་ཕྱོགས་སྤྱི་ཚོགས་ཁྲོད་བོད་ཀྱི་བྱིས་པ་ཆུང་ཆུང་ཚོར་དམིགས་ཏེ་རི་མོ་བསླབས་ནས་བོད་ཡིག་སྦྱོར་ཀློག་གི་བྱིས་པའི་ཀློག་དེབ་བཅུ་གྲངས་ཤིག་འགྲེམས་སྤེལ་གནང་ཡོད་པས། ད་ཐེངས་རང་གི་བུ་མོས་ཡ་རི་ཞེས་པའི་འཆར་སྣང་གི་སྒྲུང་དེབ་དེ་རི་མོ་ལམ་ནས་འབྲི་སྐབས་ལམ་སང་དེར་རྒྱབ་སྐྱོར་རམ་འདེགས་དང་། བུ་མོའི་ནང་དོན་གང་བྲིས་པ་དེ་དག་ཡིག་ཐོག་ཏུ་བཀོད་ནས་རྩོམ་སྒྲིག་གནང་ཡོད་ལ། དེའི་དམིགས་ཡུལ་ནི་བོད་སྐད་ཡིག་གི་ཁོར་ཡུག་མེད་པའི་ནུབ་ཕྱོགས་སྤྱི་ཚོགས་ཁྲོད་ཀྱི་བོད་པའི་བྱིས་པ་ཆུང་ཆུང་ཚོར་བོད་ཡིག་འབྲི་བ་དང་བོད་སྐད་བཤད་པར་སྤྲོ་བ་དང་ཕན་ཐོགས་ཡོང་བའི་ཆེད་དུ་ཡིན་པ་གསུངས་བྱུང་། ད་འདི་ཁོ་ཕྲུ་གུ་ཆུང་ཆུང་ཅིག་གི་འཆར་སྣང་ལས་གྲུབ་པའི་སྒྲུང་ཅིག་ཡིན་ཙང་། འདི་ཕྲུ་གུ་མང་པོ་ཅིག་ལ་ཨ་ནི་ཁོ་བརྡ་ཡག་པོ་ཅིག་སྤྲོད་ཐུབ་ཀྱི་རེད་བསམ་པའི་ང་རང་ཡིན་ན་ཐོག་མ་གི་ཚོར་སྣང་འདྲ་བོ་དེ་འདྲས་ཅིག་སྐྱེས་སོང་། གང་ལན་དེའི་སྒང་ལ་དང་པོ་བུ་མོ་གི་འདི་འདུག་སེ་རི་མོ་སྒང་ལ་བྲིས་ནས་འདུག་སེ་སྒྲུང་དེ་རྩེ་སྒྲིག་ཡོང་དུས་སྒང་ང་རང་ཡིན་ན་ཅིག་དངོས་གནས་དྲང་གནས་ཡ་འདྲ་ཅིག་ཚར་ཅིག་སོང་། ད་གཉིས་པ་དེ། ང་རང་ཡིན་ན་འདི་ཅིག་པར་སྐྲུན་འདྲ་བོ་བྱེད་དགོས་ཡ་འདྲ་བོ་ཅིག་ད་དེབ་གཟུགས་སུ་བཀོད་དགོས་ཡ་རྒྱུ་མཚན་འདྲ་བོ་གཙོ་བོ་གང་ཡིན་ན་དེ་སྒང་ལ། ང་ཚོ་ཕྱི་ལོགས་ལ་ཞུགས་བསྡད་མཁན་གྱི་ཕ་མ་མང་པོ་ཅིག་གིས་ཨ་ནི། སོ་སོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་སྒང་ལ་ཅིག་ཕྲུ་གུ་ལ་ཅིག་བག་ཆགས་འདྲ་བོ་ཅིག་བཞག་ཡག་གི་ཆེད་དུ་འབད་བརྩོན་མང་པོ་ཅིག་བྱེད་ཀྱི་ཡོད་རེད། ཐབས་ཤེས་མང་པོ་ཅིག་འཐེན་གྱི་ཡོད་རེད། རིགས་ལམ་འདྲ་མིན་སྣ་ཚོགས་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཅིག་འདི་ལ་འབྲས་བུ་འདྲ་བོ་ཅིག་ལེགས་པོ་ཅིག་འབྱུང་ཡ་ལས་སླ་བོ་ཡོད་མ་རེད། བྱས་ཙང་ཨ་ནི་ད་ལྟ་འདི་འདྲ་བོ་ཡིན་ན། ཅིག་ཕྲུ་གུ་ཆུང་ཆུང་ཅིག་གི་ཁོ་བསམ་བློ་གི་འཆར་སྣང་ལས་གྲུབ་པའི་སྒྲུང་ཅིག་ཡིན་ཙང་ཕྲུ་གུ་མང་པོ་ཅིག་ལ་འདི་བག་ཆགས་ཡག་པོ་ཅིག་བཞག་ཐུབ་ཀྱི་རེད་བསམ་ཡ་ད། འོ་འདིའི་བསམ་ཚུལ་གྱི་སྒང་ནས་ཨ་ནི་ངས་འདི་ཅིག་པར་སྐྲུན་བྱེད་དགོས་པ་འདྲ་བོ་དེབ་གཟུགས་སུ་བཀོད་དགོས་པའི་རྒྱུ་མཚན་དུ་སུ་རེད། ཡ་རི་ཞེས་པའི་རི་མོ་སྒྲུང་དེབ་འདིར་བོད་ཕྱི་ནང་གཉིས་སུ་གྲོགས་པོ་ཆུང་ཆུང་ཚོས་དགའ་མོས་ཆེན་པོ་བྱེད་བཞིན་པ་དང་། ཡང་གྲོགས་པོ་ཆུང་ཆུང་མང་པོ་ཞིག་གིས་ཚེ་རིང་མཚོ་ལ་ཡི་གེ་དང་རི་མོ་བྲིས་ནས་བསྐུར་ཡོང་སྟེ། རང་ཉིད་ཀྱི་བསམ་ཚུལ་མཚོན་ཐབས་དང་དགའ་མོས་ཀྱི་རྣམ་འགྱུར་སྟོན་གྱི་ཡོད། ད་ལྟ་ཁེ་ན་ཌའི་ནང་གནས་སྡོད་བོད་ཕྲུག་ཆུང་ཆུང་བསམ་གཏན་རྡོ་རྗེ་དང་མེ་ཏོག་ལྷ་མཛེས་རྣམ་གཉིས་ནི། ནམ་རྒྱུན་བོད་ཡིག་འབྲི་ཀློག་མཁས་པོ་དང་བོད་སྐད་ཡག་པོ་བཤད་ཤེས་པའི་བྱིས་པ་ཡ་རབས་གཉིས་ཡིན་ཞིང་། ཁོང་གཉིས་ནས་ཀྱང་ཡ་རི་གི་སྒྲུང་དེབ་དེ་བཀླགས་པར་ཧ་ཅང་དགའ་བོ་གནང་གི་འདུག། ཡ་རི་དང་ཨ་མ་འབྲུག་མོ་ཡིན། མདོ་དབུས་མཐོ་སྒང་གི་སྤང་ལྗོངས་ན་གཅིག་པོ་ཡིན་ད་དང་ནི། ཉི་མ་གཅིག་ལ་མི་ཟིག་ཡོང་ནི། ཨ་བོ་ནེ་ཙོ་ནེ་ཙོ་ཟིག་སྐྱེས་བཏང་ནི་རེད། དེ་བཞིན་གྲོགས་པོ་ཆུང་ཆུང་མང་པོ་ཞིག་གིས་ཡ་རིའི་སྒྲུང་དེབ་ཀློག་འདོན་དང་ཡི་གེ་དང་རི་མོ་བྲིས་ནས་རྒྱབ་སྐྱོར་གནང་དུས། བུ་མོ་ཆུང་ཆུང་ཚེ་རིང་མཚོ་ཡང་ཧ་ཅང་དགའ་ཡོད། ཚང་མ་ལ་བཀའ་དྲིན་ཆེ། ང་ངོ་མ་དགའ་གི། བོད་ཡིག་ཨ་ཕ་དང་ངེད་གཉིས་ནང་ནས་ཀྱང་། བོད་ནང་ཝེ་པོ་དྲ་ལམ་དུ་ཡ་རི་སྒྲུང་དེབ་འགྲེམས་སྤེལ་བྱས་ནས་ཉིན་གཉིས་རིང་ལྟ་ཀློག་གནང་མཁན་ཁྲི་6་ལྷག་བྱུང་བ་དང་། སྐད་འཕྲིན་གྲོགས་ཚོམས་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་མུ་མཐུད་དུ་སྤེལ་བཞིན་ཡོད་པ་རེད། གཤམ་ནས་ང་ཚོས་མཉམ་དུ་ཚེ་རིང་མཚོ་གིས་ཀློག་འདོན་གནང་བའི་ཡ་རིའི་སྒྲུང་དེབ་ལ་གསན་ཡ། བཀའ་ཞིག་ཉོན་ཨ། ཡ་རི་དང་ཁིར་གི་ཨ་མ་གཉིས། མདོ་དབུས་མཐོ་སྒང་གི་སྤང་ལྗོངས་ང་སྐྱིད་པོ་ཡེ་བསྡད་ཡོད་ནི་རེད། ཉི་མ་གཅིག་ག་ཚོང་བ་ཟིག་ས་ཆ་དེ་ཡོང་ནས་ཡ་རི་གི་བདག་པོ་གིས་སྒོར་མོ་བླངས་བཏང་ནས་ཡ་རི་གི་སྐེ་ཐག་པ་རྒྱག་ཡེ་ཚོང་བ་དེ་བཙོངས་བཏང་ནི་རེད། རྣམ་པ་ཚོ། དེ་རིང་གི་ལེ་ཚན་གསུང་མཚམས་འདི་ནས་འཇོག་རྒྱུ། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས།